རྫུན་མ་མི་འདུག་ཡོ། ང་ཡོ། དེ་ལ་ག་རེ། སི་ཊུ་ཌིའོ་ནང་ལ་བསྡད་དགོས་སོ། ང་ཚར་གཅིག་དྲན་མྱོང་ཡོད་རང་ལ། འདི་ཨ་མ་འདུག་ཨེ་མི་འདུག་དེ་འདུག་ཨེ་མི་འདུག་སེམས་པ་ནི་སྐྱིད་པོ་མི་འདུག་ར། སྐད་ཆ་བཤད་ས་རེད་མི་འདུག་ཡ། ནུ་ཅིག་ཡོ་ང་རང་ང་རང་ཤི་རུ་རྒྱག་ཧོན་འགྲོ་ཡ། ག་བ་རང་ཤི་རུ། ང་ཧ་གི་ཡིན་ནོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ང་དེ་འདྲ་བརྙན་ཐུང་དེ་མ་བཟོ་ཀ་མེད་རོ་ཞིག་ཁེལ་སོང་ར། ཨ་ནི་ཁོ་རང་སེམས་པ་ནང་ལ་ད་ཁ་ལོག་ཟུག་འདྲ་ཞིག་བརྒྱབ་སོང་ར་ཡ། ཟུག་ཅིག་ལབ་ན་རེད། ད་སེམས་པ་ཞེ་པོ་སྐྱོ་བྱུང་ར་ཡ། ང་རང་ཚོ་བོད་པའི་གི་མི་རིགས་གཅིག་གི་ང་རང་ཚོ་བོད་པ་གི་ཤ་ཚ་གཅིག་པ་མི་གཅིག་གི་སྒང་ལ་སློབ་སྦྱོང་ཡོད་མཁན་གཅིག་གི་འདི་འདྲའི་མི་ཚང་ཉམ་ཆུང་མི་ཚང་དངོས་གནས་ཁོ་ར་ཡ་རབས་པོ་འདི་འདྲའི་མི་ཞིག་ལ་འདི་འདྲའི་གི་དཀའ་ངལ་སྤྲད་པ་དེ་ལ་དངོས་གནས་ཁོ་ར་སེམས་ནང་ལ་དངོས་གནས་ཁོ་ར་སྡུག་བསྔལ་ཆེན་པོ་ཚོར་སོང་ར་ཡ། ང་རང་ཚོ་བོད་པ་མང་པོ་ཅིག་གིས་ད་ཧ་གོ་ཡོད་ཀྱི་ར། རྣམ་རྒྱལ་ནང་མི་ལ་ནི་ཡ། རྣམ་རྒྱལ་གྱི་ནང་མི་ད་དེ་འདྲ་བརྙན་ཐུང་གཟིགས་ཡིན་ཡོད་ན་ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད་ར། ང་འགྲོ་ན་ད་དེ་འདྲའི་བརྙན་ཐུང་འདི་ཚང་མ་ད་ཉན་པ་ད་དངོས་གནས་ཁོ་ར་སེམས་པ་ཁོ་ར་སེམས་ནང་ནས་ཡ་དངོས་གནས་ཁོ་ར་ན་ཟུག་འདྲ་ཞིག་བརྒྱབ་སོང་ར། དེ་འདྲ་ག་འདྲ་ཡིན་ན་བསམ་ཡས་བྱོས་ཡ། རྒྱ་མི་ཀླ་ཀློ་དེ་ཚོ་བོད་ལ་ནང་ལ་རྒྱ་མི་དེ་ཚོ་གིས་ང་རང་ཚོ་བོད་པ་ལ་སྡུག་པོ་བཏང་གོ་རེད་ད། རྒྱ་གར་ནང་ལ་རང་དབང་ལུང་པ་རེད། དཀོན་མཆོག་གསུམ། རྒྱ་གར་རང་དབང་ལུང་པ་རེད། ད་སློབ་གྲྭ་ནང་ལོགས་ལ་ང་རང་ཚོ་སྒང་ལ་ལས་ཀ་བྱེད་མཁན་སློབ་སྦྱོང་ཡོད་མཁན་རེད་ལབ་དགོས་རེད། སློབ་ཕྲུག་ལ་ད་ག་ལོར་མ་ག་ལོག་རེད། སློབ་སྦྱོང་བསླབ་ནས་ཤེས་ཡོན་དང་ག་རེ་བསླབ་ནས་ད་ག་ལོ་སྤྱོད་པ་ཡ་རབས་བསླབ་མཁན་ཅིག་གི་མི་ཅིག་རེད་ལབ་དགོས་རེད། ཁྱོད་ཚོ་གི་དེ་འདྲའི་གི་ད་ག་ལོ་བསམ་བློ་མ་ཐོངས་ནས་མི་ཚང་ཉམ་ཆུང་ཅིག་ལ་དེ་འདྲའི་གི་བརྙས་བཅོས་བཤད་པ་དེ་ལ་དངོས་གནས་ཁོ་རང་ཧང་སང་ཡ་རེད་བསམ་གི་འདུག་ར། དངོས་གནས་ཁོ་རང་ང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད་ར། ང་སྐད་ཆ་ཡག་པོ་ཤེས་ཀྱི་མེད། བཤད་དགོས་དེ་ཁ་ཐུག་བཤད་ནོར་ཡོད་ན་རེད་འགྲིག་གི་ན་རེད་ར། ང་དངོས་གནས་ཁོ་རང་བཟོད་སྒོམ་བྱེད་ཐུབ་མ་སོང་། གང་ཅི་ང་རང་ཚོ་བོད་པ་གཅིག་པ་རེད། ང་རང་ཚོ་མི་ཚང་མ་ཡ་དྲང་བདེན་ལ་ཡ་ང་རང་ཚོ་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་རེད་ཤེས་འདུག་ར། མི་ཁ་ཤས་དེང་སང་སྤུན་ཀྱག་གཅིག་པ། སོ་སོའི་གི་ལུང་པ་གཅིག་པ། སོ་སོའི་གི་ག་རེ་གཅིག་པ་གཅིག་པ་ལ་ནི་ཡ་དེ་འདྲས་ལ་རྒྱབ་སྐྱོར་མིན་ཏེ་མི་དྲང་བདེན་དེ་ལ་རྒྱབ་སྐྱོར་བྱེད་མཁན་ཁག་པོ་རེད་དོ་ཨ་ཡ། ང་ཚོ་དྲང་བདེན་བྱེད་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་རེད་བསམ་འདུག་ཁོ་ཚོའི་གི་སྒྲུང་མ་རེད་ད། ཁོ་ཚོ་དངོས་གནས་བྱུང་རྒྱུ་རེད་དོ་ཨ་ཡ། ཁོ་རང་ཚོ་ལ་དཀའ་ངལ་ཞིག་ཡོད། ཁྱོད་རང་ཚོ་གོ་ཡོད་ན་ཁོ་རང་ཚོ་རྣམ་རྒྱལ་ནང་མི་ཡ་ཧ་མ་གོ་མཁན་མང་པོ་ཡོད་ཀྱི་རེད་ཡ། དེ་འདྲ་བརྙན་ཐུང་འདི་ཁ་ཤས་མ་ལྟ་མཁན་མང་པོ་ཡོད་ཀྱི་རེད། མང་ཆེ་བ་ལྟ་ཚར་ར། ད་ཁོ་ཚོ་ནང་མི་ལ་དཀའ་ངལ་ག་ཚོད་འཕྲད་འདུག་དཀོན་མཆོག་གསུམ། ཁོ་ཚོ་ག་ལ་བར། དེ་འདྲ་ཁོ་ཚོ་ལ་དཀའ་ངལ་མང་པོ་འཕྲད་པ་ནང་བཞིན་གྱི་ནང་དཀའ་ངལ་འཕྲད་མཁན་མང་པོ་ཡོད་ར། ལབ་མ་ཐུབ་མཁན་མང་པོ་ཡོད་ར། ཁོ་ཚོ་འགྲོ་ན་ད་བརྙན་ཐུང་འདི་བརྒྱུད་ནས་མང་ཚང་མ་དཀའ་ངལ་ཚང་མ་མ་བཤད་ཐུབ་ར། ལོ་ག་ཚོད་ལོ་4་རྗེས་ལ་བཤད་ཐུབ་ར། ཁོ་ཚོ་ལོ་4་རེ་3་རེ་ཅིག་འགྲོ་འདུག་ཨ་ཡ། དེ་རྗེས་ལ་མ་བཤད་ཐུབ་པ་དེ་དངོས་གནས་ཡག་པོ་རེད་བསམ་གྱི་འདུག་ར། དཀོན་མཆོག་གསུམ་མི་མང་པོ་ཅིག་ལ་ཕན་ཐོགས་རེད། མི་མང་པོ་ཅིག་སེམས་ཁ་ནང་ལ་སེམས་ནང་ལ་ཡ་སོ་སོའི་སྤུ་གུ་ལ་ཡིན་ན་དེ་འདྲ་བསླབ་བྱ་རྒྱག་ཡ་ཡོད། སོ་སོའི་སྤུ་གུ་ལ་ཡིན་ན་ད་ག་ལ་བར་སེམས་གསོ་བྱེད་ཡ་ཡོད། དངོས་གནས་ཁོ་ར་ཁྱོད་ཚོ་ལ་ཐུགས་རྗེ་གནང་ལབ་ཡ་ར། རྣམ་རྒྱལ་ནང་མི་ལ་ཡོད། ཁྱོད་རང་ཚོ་སེམས་ཤུགས་ཆག་དགོས་མ་རེད་ལབ་ཡ་ར། ང་ཚང་མ་ང་རང་ཚོ་བོད་པ་མི་རིགས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ང་ཚང་མ་ཁྱོད་རང་ཚོ་གི་རྒྱབ་ལ་ཡོད་ལབ་ཡ་ར། རྒྱབ་སྐྱོར་ཡོད་ལབ་ཡ་ར། དངོས་གནས་ཁོ་ར་ཁྱོད་ཚོ་སེམས་པ་སྐྱོ་དགོས་མ་རེད་ལབ་ཡ་ར། དཀའ་ངལ་དཔེ་མང་པོ་འཕྲད་འདུག་ར། ཁྱོད་རང་ཚོ་སྙིང་རྗེ་པཱ་ལགས་གྲོངས། ཨ་ནི་ཁྱོད་ཚོ་གི་ཁ་ལོ་ཨ་མ་ལ་དཀའ་ངལ་མང་པོ་བྱུང་ཤག་ཨ་ནི་ཁྱོད་རང་དེ་འདྲ་བདེ་སྐྱིད་ལ་ཡི་དཀའ་ངལ་ཤི་མ་ཤི་འཕྲད་འདུག་སྤུན་ཀྱག་བུ་མོ་དེ་ལ་དཀའ་ངལ་འཕྲད་ན་ཆེ། ཨ་ནི་བྱས་ནི་ཁོ་རང་ཡང་སྙིང་རྗེ་རང་ཤི་རང་ཤི་རང་ཤི་རྒྱག་དགོས་འགྲོ་ཨེ་འདྲ་བསམ་བློ་འཁོར་ཡ་ད། ཁོ་རང་གི་རོགས་པ་ཅིག་གིས་བསླབ་བྱ་བརྒྱབ་ནི་ད་དེ་བསམ་བློ་འགྱུར་བ་འགྲོ་ཡ་ཅོ། དངོས་གནས་ཁོ་རང་འོ་དེ་མི་དེ་ལ་ཡི་ཐུགས་རྗེ་གནང་ཟེར་ལབ་ཡ་ར། ཁོ་ལ་ཡ་གལ་སྲིད་ཁོ་རང་ཤི་འགྲོ་རྒྱག་པ་ན་ཁྱོད་རང་ཚོ་ག་བྱེད་ཡ། ཁྱོད་རང་ཚོ་དེ་འདྲ་ཁོ་ཚོ་ནང་མི་ལ་ཅིག་ཡོད་ར། དཀའ་ངལ་སྤྲད་མཁན་ཡོད་ར། རྒན་ལགས་དང་འདུག་ཁྱོད་ཚོ་ག་རེ་བྱེད། ཁྱོད་ཚོ་ག་ཅི་བྱེད་ཡོད། དངོས་གནས་ཁོ་རང་གལ་ཆེ་ཐོག་མར་ལབ་ཡ་ར། དངོས་གནས་ཁོ་རང་དེ་འདྲས་ཀྱི་གནས་སྟངས་དེ་འདྲས་ལ་སླེབས་འདུག་ཡ་སྙིང་རྗེ། དངོས་གནས་ཁོ་རང་ང་རང་ཚོ་ག་དུས་ན་སྐུ་མདུན་བཀའ་སློབ་དང་སྐུ་མདུན་ལ་སྐྱབས་སུ་མཆི་སྐྱབས་སུ་མཆི་ཞེ་པོ་ལབ་བྱེད་མི་འདུག་དེ་འདྲས་བསམ་བློ་བཏང་ད་དེ་འདྲས་ཡིན་ནའང་བསམ་གྱི་འདུག་ར། དངོས་གནས་ཁོ་རང་འདི་ནོར་རེད་ལབ་ཡ་ར། ང་དངོས་གནས་སེམས་སྒང་ལ་ལས་ཀ་བྱེད་མཁན་དེ་སོ་སོའི་སྤུ་གུ་རང་ཆེད་དུ་མི་གཞན་པ་སྤུ་གུ་དེ་གལ་མ་བརྩི་ཡ་ཅོ། དངོས་གནས་ཁོ་རང་ མི་ཚང་མ་སོ་སོའི་སྤུ་གུ་གལ་ཆེན་པོ་བརྩི་གི་ཡོད་རེད་དེ། ཡིན་ནའི་སོ་སོའི་སྤུ་གུ་ནོར་འཁྲུལ་བྱས་ན་སོ་སོའི་སྤུ་གུ་ལ་ནོར་འཁྲུལ་བྱས་ཟེར་ལབ་ནས་མི་གཞན་པ་སྤུ་གུ་དེ་སྐད་ཆ་ཉན་གལ་ཆེན་པོ་རེད་ར། སོ་སོའི་སྤུ་གུ་དེ་བརྩི་རེས་གལ་ཆེན་པོ་རེད། འོ་ན་ཁོ་ར་སྤུ་གུ་གཉིས་ཀ་བརྩི་རེས་གལ་ཆེན་པོ། སློབ་གྲྭ་ནང་ལ་རྒན་ལགས་ཁ་ཤས་ཡོད་རེད་ད་ར། སྤུ་གུ་ལ་ག་ལབ་དགོས་རེད་ཏིས། དམ་དྲག་ཆེན་པོ་བྱེད་དགོས་རེད། དམ་དྲག་བྱེད་སྟངས་དེ་ག་རེ་ལབ་ན་སྤུ་གུ་དེ་ཡར་རྒྱས་ཤིག་འགྲོ་ན་བསམ་ནས་ཡ་རྒན་ལགས་ཁ་ཤས་དེ་འདྲ་བྱེད་དགོས་རེད། རྒན་ལགས་ཁ་ཤས་རྐང་བཙུགས་ནས་སོ་སོའི་གི་སྤུ་གུ་ད་སོ་སོའི་སྤུ་གུ་གི་ནོར་འཁྲུལ་ཤོར་ཡོད་ན་མེད་མདོག་མདོག་ཡ་གཞན་པ་སྤུ་གུ་དེ་ལ་དཔེ་ཁོ་ར་ཅིག་ལབ་ཡ་ཅོ་དེ་ཚོ་ནོར་འཁྲུལ་ཤོར་རེད་ལབ་ཡི་འདུག་ར། སོ་སོའི་སྤུ་གུ་དང་གཞན་པ་སྤུ་གུ་གཉིས་ཀ་ལ་བརྩི་རེས་གལ་ཆེན་པོ་རེད་བསམ་གྱི་འདུག་བརྩི་རེས་ལབ་ན་ད་གཉིས་ཀ་ལ་ཡ་སྐད་ཆ་དྲིས་ཡ་ཡོད། སུ་བདེན་པར་འདུག་སུ་བདེན་པ་སོ་སོའི་སྤུ་གུ་རང་བྱེད་དུས་ཅན་སོ་སོའི་སྤུ་གུ་ད་འཕྲོ་བརླག་འགྲོ་དང་འགྲོ་ར། ནི་མི་གཞན་པ་སྤུ་གུ་ལ་དེ་འདྲའི་སྡུག་བསྔལ་མ་སྤྲད་ལབ་ཡ་ར། ཁོང་ཚོ་གསུམ་དེ་འདྲའི་དཔེ་དཀའ་ངལ་ཤུགས་ཆེན་པོ་སྤྲད་འདུག་ཧ་ཡ་ཁོང་ཚོའི་ནང་མི་ལ་ཡ། ཨ་ནི་ཁོང་ཚོ་གི་སྙིང་རྗེ། ག་ལབ་དགོས་རེད། མོ་ད་ཕྱི་རྒྱལ་ནས་མ་ག་རེ་མོ་མ་ད་བི་ཌིའོ་རོ་བཟུང་ཡོད་ལ་ནི་ད་མི་གཅིག་སླེབས་འདུག་ཨ་ཡ། མི་དེ་སླེབས་དུས་ཙམ་པ་ལ་ཨ་ནི་དགོངས་པ་ཞུ་ག་རེ་དགོངས་པ་མ་སྤྲད་ཡ་དང་ཨ་ནི་ཁོང་ཚོས་ད་རྐང་པ་ལ་ཡ་པུས་མོ་ད་ཁ་ལ་ལག་པ་འཆམ་ནས་སྐུ་མཁྱེན་དགོངས་པ་སྤྲད་ད་ལས་དེ་ཚོ་ངོ་ཚ་དཀོན་མཆོག་གསུམ། དེ་འདྲ་ག་འདྲས་རེད་དཀོན་མཆོག་ཆུ་ཕྱི་ལོགས་མི་གཅིག་སྐུ་མཁྱེན་དགོངས་པ་གནང་ད་ལབ། དེ་སློབ་གྲྭ་ནས་དགོངས་པ་ཡོད་མ་རེད་ལབ། དེ་འདྲ་བྱས་ཏེ་ས་པུས་མོ་བཙུགས་ནས་ག་རེ་རྐང་པ་ལག་པ་འཆང་ནས་དེ་འདྲ་བྱས་ལས་ད་དཀོན་མཆོག་གསུམ། དེ་འདྲ་དཔེ་རེད་བསམ་ཡ་ར། འོ་ནས་ཁོ་རང་དེ་འདྲ་རྒན་ལགས་དེ་ཚོ་བསམ་བློ་བཏང་བཏང་འོ་ནས་སློབ་སྦྱོང་བྱས་ནས་གོ་ཆོད་ཡོད་མ་རེད་ལབ་ཡ་ར་དཀོན་མཆོག་གསུམ། ང་རང་ཚོ་སློབ་ཕྲུག་ལ་མིག་དཔེ་སྟོན་དགོས་རེད། ག་དུས་ན་ལས་ད་རྒན་ལགས་དེ་ཚོ་གིས་སློབ་ཕྲུག་ལ་མིག་དཔེ་སྟོན་དགོས་རེད། སློབ་ཕྲུག་གིས་རྒན་ལགས་ལ་ད་སོ་སོ་གི་ག་ལ་རྒན་ལགས་རྩ་ནས་ཡི་གེ་སྦྱང་ཡས་དང་རྒན་ལགས་རྩ་ནས་སློབ་སྦྱོང་སྦྱང་ཡས་དང་གང་ལ་རྒན་ལགས་རྩ་ནས་ཤེས་ཀྱི་ཡོད་རེད་ལབ་ཡས་དང་། ཁྱོད་ཚོ་གིས་དེ་འདྲ་བྱས་ན་ག་བ་ཡོང་གི་རོ། དེ་འདྲ་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར། དངོས་གནས་གསུམ་བསམ་བློ་བཏང་བཏང་དཔེ་དངོས་གནས་ཁོ་རང་ནོར་རེད་བསམ་གྱི་འདུག་ར། དངོས་གནས་གསུམ་ང་རང་ད་དེ་འདྲ་ང་རང་ཚོ་དེ་འདྲ་རྣམ་རྒྱལ་ནང་མི་ལ་ཨ་ནི་ཁྱོད་རང་ཚོ་གི་བརྙན་ཐུང་ནས་མ་ད་དཀའ་ངལ་དེ་ཚོ་ཚང་མ་ད་ལོ་འདི་ཡམ་ཁྱོད་ཚོས་བཟོད་སྒོམ་བྱས་ནས་དཀོན་མཆོག་དཔེ་རེད་བསམ་གྱི་འདུག་ར། བཟོད་སྒོམ་བྱས་སྙིང་རྗེ་ཁྱོད་རང་སེམས་པ་ནང་ག་ཚོད་དཀའ་ངལ་སྤྲད་ཡོད་ར། བཟོད་སྒོམ་བྱས་ཁྱོད་རང་ཚོ་ལ་ག་ཚོད་དཀའ་ངལ་བྱུང་འདུག་ར། དངོས་གནས་གསུམ་འདི་ནང་བཞིན་མི་གཞན་པ་ལ་བྱུང་ཡོད་ར། དཀོན་མཆོག་གསུམ་མི་དེ་ཚོ་མ་ལབ་མ་ཐུབ་མཁན་ག་ཚོད་བྱུང་ཡོད་ར། དངོས་གནས་གསུམ་དཔེ་རེད་བསམ་གྱི་འདུག་ར། དཀོན་མཆོག་གསུམ་ད་ང་རང་ཚོ་ཁྱོད་རང་ཚོ་འདི་ནས་མ་བརྙན་ཐུང་མདུན་ནས་མ་བཤད་དུས་ཙམ་པ་ལ་ད་ང་རང་ཚོ་ཡི་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ཧང་རེ་སངས་སོང་ར། དེ་འདྲ་ཡོད་ན་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་སློབ་གྲྭ་ནང་ལོགས་དེ་འདྲ་ཡོད་ན་བསམ་ནས་ཡོད། ང་ཡིན་ན་སློབ་གྲྭ་སུ་ཇཱ་སློབ་གྲྭ་ཡིན། ང་སློབ་གྲྭ་ནང་རྒན་ལགས་ཨེ་འདྲ་བྱུང་མྱོང་མེད་དྲང་པོ་ཞུ། ང་ཚོ་སློབ་གྲྭ་ནང་རྒན་ལགས་མང་ཆེ་ཡག་པོ་ཡོད་དྲང་པོ་ཞུ་ར། ད་ཁ་ཤས་ལ་བྱས་ཡོད་མེད་ངས་ཧ་གོ་མེད་ཡིན་ན་ང་དེ་འདྲ་བྱེད་མྱོང་མེད་དྲང་པོ་ཞུ་ར། ཡིན་ན་ཡང་དེ་འདྲ་མ་སུ་རི་ལ་བྱུང་རྒྱུ་ཁོ་རང་ཚོ་གི་དངོས་གནས་ཁོ་རང་སློབ་གྲྭ་ལ་བྱུང་རྒྱུ་ཁོ་ཚོ་ལ་ཚང་མ་སྟོན་དོ། ཡི་གེ་ནས་བྱས་ནས་པུ་རུབ་ཚང་མ་སྟོན་དོ། དངོས་གནས་ཁོ་རང་གནས་གསུམ་ཁོ་ཚོ་ལ་དཔེ་དཀའ་ངལ་ཤུགས་ཆེན་པོ་སྤྲད་དོ། ང་རང་ཚོ་མི་མང་ཚང་མས་དྲང་བདེན་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡོད་རོ། རྒན་ལགས་དེ་གལ་སྲིད་དེ་འདྲ་ཡིན་ན་ཡང་སློབ་གྲྭ་དེ་ལ་ཡོད་པ་ཡིན་ན་ང་རང་ཚོ་དཀོན་མཆོག་གསུམ་སློབ་གྲྭ་འདི་ནང་ལོགས་ལ་ཡོད། འོ་ནི་དེ་འདྲའི་རྒན་ལགས་འགྲོ་ཡོད་ན་ཡང་དཀོན་མཆོག་གསུམ་བྱེད་ཡ་ཡོད་མ་རེད་ལབ་ཡོད་རོ། དེ་འདྲའི་དཀོན་མཆོག་གསུམ་མ་རེད། དཔེ་རེད་ལབ་ཡོད་རོ། དཀོན་མཆོག་གསུམ་ང་རང་ཚོ་གི་དཀོན་མཆོག་གསུམ་ཁོ་ཚོ་རྣམ་རྒྱལ་ནང་མི་ལ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད་ལབ་ཡོད་རོ། ཁོ་ཚོ་དཀོན་མཆོག་གསུམ་དཀའ་ངལ་ཤིན་ཏུ་ཞིག་འཕྲད་ནས་སླེབས་ཀྱི་རེད་ཤག་རོ། ད་དུང་ང་རང་ཚོ་བོད་ནས་སླེབས་ཀྱི་འདྲ་ཡོད་རེད། ནང་མི་སྤུན་ཀྱག་མེད་ཀྱི་ནང་ཐག་རིང་པོ་དེ་ཚོ་ལ་དཀའ་ངལ་ག་ཚད་སྤྲད་ཡོད་ཧ་མ་གོ་ཀྱི་ཡོད། དངོས་གནས་གསུམ་དཀའ་ངལ་ཤི་མ་ཤི་འཕྲད་ཡོད་རེད། ང་རང་ཚོ་མ་འོངས་པ་འདི་འདྲ་མ་བྱུང་ཡ་ཆེད་དུ་ཡོད། ང་རང་ཚོ་གི་ང་རང་ཚོ་ད་མི་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ར། མུ་མཐུད་ནས་ཡོད། ང་རང་གི་དེ་རིང་འདི་བཤད་ཡ་འདོད་པ་འགྲོ་ཞིག་སླེབས་སོང་ར། ང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད། དེ་མ་སྐད་ཆ་བཤད་སྟངས་ནོར་ད་ནོར་འགྲོ་ཡིན་ན་དགོངས་དག་ལབ་ཡ་ར། ང་དེ་ད་ག་ལོག་རེད། སེམས་པ་འགྲོ་ཞིག་སྐྱོ་སོང་། བློ་ཕམ་འགྲོ་བྱུང་སོང་ར། ང་ར་མ་བཤད་ཀ་མེད་བྱུང་སོང་ར། ཨ་ནི་འོ་དེ་བྱས་ནི་ད་ཚོ་བོད་པ་ནང་ལོགས་ལ་ཡ་སྐུ་མ་བདེ་ལབ་ཡ་ར། ཁ་སང་ལབ་ཡ་ར། འོ་ནི་སོང་ང་ཡི་སྙེ་མ་སྙེ་མ་སྒོམ་མྱོང་ཡོད་ར་ཡ། སྒོམ་སྒོམ་ཁ་སྐད་ཆ་ཤེས་ཀྱི་མེད། རྗེས་ནི་ངེད་ཀྱི་མ་བརྙན་ཐུང་ནང་ལ་མ་བཤད་ཡོད་ར་ཡ། དཀའ་ངལ་ང་ཚོ་དཀའ་ངལ་ཚོ་ཁེ་ཀོ་ཅི་མ་རེད་ཤག་དཀོན་མཆོག་གསུམ་རྣམ་རྒྱལ་ནང་མི་དཀའ་ངལ་འདི་འཕྲད་སྟངས་འདི་ལྟ་ར་ཡ། དཀོན་མཆོག་གསུམ་དཀའ་ངལ་ཁེ་ཀོ་ཅི་མ་རེད་ཤག་དཀོན་མཆོག་གསུམ་ཁོ་ཚོ་ལ་དཀའ་ངལ་ག་ཚད་ཞིག་ན་སོང་འཕྲད་འདུག་ར། དཀོན་མཆོག་གསུམ་སྙིང་རྗེ། སྤུན་ཀྱག་བུ་མོ་འདི་ན་ག་འདྲ་བྱེད་དུ་མེད་ས་མ་རུང་མ་སྤོས་འདྲ་བྱེད་དོ་ཡ། དངོས་གནས་ཁོ་རང་དཔེ་བསམ་བློ་བཏང་སྟངས་ནོར་རེད་ལབ་ཡོད་དོ། བསམ་བློ་བཏང་སྟངས་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར། བྱས་ཙང་ང་རང་ཚོ་གི་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་བསམ་བློ་མི་མང་ཚང་མས་ཀྱི་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་རོགས། ང་ཚོ་སྣང་མེད་རྣམ་གཉིས་ལ་ང་ཚོ་ཁྱོད་ཚོ་ཚང་མ་རྒྱབ་སྐྱོར་གནང་རོགས་བྱེད་ལབ་ར། རྣམ་རྒྱལ་ནང་མི་ལ་ང་ཚང་མ་རྒྱབ་སྐྱོར་ཐབས་གཅིག་ཏུ་ཁྱོད་ཚོ་མཉམ་དུ་ཡོད་ལབ་ར། ཨ་ནི་སེམས་ཤུགས་ནམ་ཡང་མ་ཆག་ལབ། སེམས་པ་ག་དུས་ན་སེམས་པ་སྐྱོ་བོ་བྱེད་ནས་བསྡད་ར། ང་ཚོ་བོད་པ་མི་མང་ཚང་མས་ཀྱི་ རྒྱབ་སྐྱོར་ཡོད་ལབ་ཡོད་ར། ཨ་ནི་ང་རང་ཚོ་བོད་པ་ནང་ལོགས་ལ་ཨ་ནི་དཀའ་ངལ་འཕྲད་མཁན་མང་པོ་རེད། སྐུ་མཁྱེན་ཁ་བཙུམ་མ་ཤོར་རོགས་བྱེད་ལབ་ར། མ་ཁ་གདངས་ལབ་ཁ་གདངས། ང་ཚོ་བོད་པ་ནང་ཁ་བཙུམ་ཡ་དགའ་བོ་འདུག་ཨ་ཡ། ཁ་བཙུམ་བཙུམ་ཨ་ནི་དཀའ་ངལ་མང་པོ་འཕྲད་ན་ཨ་ནི་གཞི་ནས་མ་ཤོད་ཡིན་ན་ཨ་ནི་ང་རང་ཚོ་ཕྱི་དྲགས་རེད་ལབ་ར། དཀའ་ངལ་འདི་མ་འཕྲད་གོང་ལ་ང་རང་ཚོ་ད་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་ལབ། ང་རང་ཚོ་སྤྱང་པོ་སྤྱང་གྲུང་ད་སྤྱང་པོ་དང་ག་རེ་ན་བྱེད་གལ་ཆེན་པོ་རེད་ཤག་ལབ་ར། ཚང་མ་ལོ་ཨ་ནི་ཐུགས་རྗེ་གནང་། ངའི་བརྙན་ཐུང་འདི་ཙམ་ཡིན་རོ། ང་རང་ཚང་མ་ལོ་ཨ་ནི་ག་ལོ་དྲང་བདེན་མཉམ་དྲང་བདེན་ལ་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་རེད་ལབ་ད། ཞིག་ལ་དབྱེ་བ་མ་ཕྱེ་བ་བྱས་ང་རང་ཚོ་གི་འདི་ད་བརྙན་ཐུང་ལ་ན་རེད་འདི་ཙམ་ཡིན་རོ། ང་རང་ཚང་མ་ང་ཞི་བའི་ཞི་བའི་ད་ཤེས་ཐུབ་མི་འདུག་ར། རང་ཚོ་རྣམ་རྒྱལ་ནང་མི་ག་ཅིག་བརྙན་ཐུང་ཡུ་ཊུབ་ནང་ལ་ལྟ་ད་ར། ཁོང་ཚོ་གི་ཚང་མ་ཤེས་ཡི་འདུག་ར། ཚང་མ་གི་ཚང་མ་ཤེས་ཡི་འདུག་ར། ཨ་ནི་དཔེ་སེམས་པ་སྐྱོ་ཡ་རེད་ཤག་ངས་མ་ག་ཚོད་ངས་མེད་ན་ཡ་གོ་ནས་ཞུགས་པ་ད་ལྟ་ད་ར་རེ་རེ་བྱས་ནས་ལྟ་ད་གོ་ནས་ཁོ་ར་སེམས་པ་སྐྱོ་ཡ་རེད་ཤག་དཀོན་མཆོག་གསུམ་ཁོང་ཚོ་ལ་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཤག་ར། ང་རང་ཚང་མ་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་རོ། ངའི་བརྙན་ཐུང་འདི་ཙམ་ཡིན། ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།